རྩེ་གྲ་རེད་བསམ་གྱི་འདུག་ང་ཚོ་སློབ་གྲྭ་ཆེན་མོ་བ་ལྷག་པར་དུ་སློབ་གྲྭ་ཆེན་མོ་བ་ཟེར་ཡ་དེ་སྤྱིར་བཏང་སྤྱི་ཚོགས་ལ་འགྲོ་ཐག་ཉེ་ཤོས་ཀྱི་མི་ཅིག་རེད། དེ་ཡིན་དུས་ཙམ་པ་སློབ་གྲྭ་ཆེན་མོ་ཟེར་ཡ་དེ་ང་ཚོ་མེས་པོའི་གི་རིག་གནས་དེ་ག་འདྲ་ཡིན་པ་དེ་ལེགས་ཙམ་ཅིག་རྒྱུས་མངའ་དགོས་འདུག་ག་མེས་པོ་ང་ཚོ་རིག་གནས་དེ་ཉར་གནང་དགོས་པ་མེད་ཟེར་བའི་ལེགས་ཙམ་ཅིག་བསམ་བློ་དེ་བཏང་དགོས་འདུག་ག་དེ་གི་ཐོག་ནས་ང་ཚོ་གསོ་བ་རིག་པ་ཡིན་ནའི་རེད། ཉར་གནང་དགོས་ཡ་གལ་གལ་ཡོད་མ་རེད། ནང་དོན་རིག་པ་ཡིན་ནའི་ཉར་གནང་དགོས་ཡ་གལ་གལ་ཡོད་མ་རེད། བཟོ་རིག་པ་ཡིན་ནའི་བཤད་མ་དགོས་པར། དེ་ཚོ་ཆ་ཚང་སོ་སོ་རིག་གནས་དེ་འདྲས་ཅིག་ཡོད་ཟེར་ན་སྤོབས་པ་བྱས་བྱས་ནི་དེ་ལ་དགའ་ཞེན་ལེགས་ཙམ་ཅིག་བྱེད། དེའི་ཐོག་ནས་སོ་སོ་ལ་སེམས་ཤུགས་མ་ཉམས་ཟེར། ང་ཚོ་ད་ལྟ་ཀྲུང་གོ་མི་ཅིག་བྱས་པ་ཡིན་ན་སོ་སོ་ལ་ཡིད་ཆེས་དགོས་རེད། སྤོབས་པ་དགོས་རེད། རེད་པ། སྙིང་སྟོབས་དགོས་ལབ་ཀྱི་འདུག་ག་དེའི་ཐོག་ནས་སོ་སོ་ང་ཚོ་བོད་རིགས་གཅིག་གི་ངོས་ནས་བཤད་པ་ཡིན་ན་འདྲ། ཀྲུང་ཧྭ་མི་རིགས་ཀྱི་གཅིག་གི་ཐོག་ནས་བཤད་པ་ཡིན་ན་སྤོབས་པ་བྱེད་དགོས། རིག་གནས་དེ་ལ་གདེང་འཇོག་བྱེད་ཐུབ་པ། སྙིང་སྟོབས་ཡོད་མཁན་གྱི་མི་ཅིག་བྱེད། ཨ་ནི་ཉར་ནོར་བུ་གལ་གལ་བྱེད་དགོས་ཡ་མི་འདུག་དངོས་འབྲེལ་དྲང་འབྲེལ་ག་འདྲས་ཀྱི་ཞེ་ས་རྒྱབ་ནས་ལ་རྒྱབ་བྱེད་དགོས་འདུག་ག་འདྲས་ཀྱི་རིག་གནས་བེད་སྤྱོད་བཏང་ནས་ལ་བཏང་ཆོག་གི་འདུག་དེའི་ཐོག་ནས་དངོས་འབྲེལ་ཉར་གནང་དགོས་ཡ་གལ་གལ་ཡོད་མ་རེད། མི་ག་འདྲ་ཅིག་གི་ངོས་ནས་མི་རིགས་ག་འདྲ་ཅིག་གི་མདུན་འགྲོ་དགོས་ན་དངོས་འབྲེལ་དྲང་འབྲེལ་མགོ་ཡར་བཀྱག་བཀྱག་དཔུང་པ་ཤིག་ཤིག་འགྲོ་དགོས་ཡ་འདྲའི་མི་རིགས་ཆགས་ཀྱི་ཡོད་རེད། དེའི་ཐོག་ནས་ཨ་ནི་བཟོ་རིག་པ་ཡིན་ན་ང་ཚོ་དེ་ལ་བཟོ་བཀོད་དངོས་འབྲེལ་དྲང་འབྲེལ་རྩེ་ཕོ་བྲང་པོ་ཏཱ་ལ་ཟེར་དེ་དང་པའི་འཛམ་བུ་གླིང་མི་ཆ་ཚང་དངོས་འབྲེལ་ཡག་མགོ་བཀྱག་བྱས་ཡ་ལྟ་དགོས་ཡ་འདྲ་རེད། དེའི་ཐོག་ནས་ང་ཚོ་རིག་གནས་ཀྱི་ཐོག་ནས་ང་ཚོ་དགོས་ཡག་གི་ཐོག་ནས་སྤྱིར་བཏང་ཉར་གནང་དགོས་གང་ཅི་མི་འདུག་དེ་འདྲ་སོ་སོ་རིག་གནས་ལ་སྤོབས་པ་ལེགས་བྱས་ནས་ཨ་ནི་རིག་གནས་དང་རིག་གཞུང་དེ་ང་ཚོ་མི་མང་པོ་ཅིག་ཉལ་ཁང་གཅིག་གི་ངོས་ནས་བཤད། འཛིན་གྲྭ་གཅིག་གི་ངོས་ནས་བཤད། སློབ་གླིང་གཅིག་གི་ངོས་ནས་བཤད། སློབ་གྲྭ་ཆེན་མོ་ཞིག་གི་ངོས་ནས་བཤད་པ་ཡིན་ན་ཆ་ཚང་ལ་ཤུགས་རྐྱེན་རག་ཙམ། ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་ག་རང་སྡེ་རིགས་ལ་ཞེན་པ་དཀར་པོའི་མདངས། རང་བྱུང་སྙིང་གི་དབུས་ན་གནས་པ། རང་ཡུལ་ཁ་བ་ཅན་གྱི་རྗེ་འབངས། རང་གི་ནུས་པས་སྲི་ཞུ་ཅུང་ཟད་སྒྲུབ་ཐུབ་ན་སྒྲུབ་ཤིག་དེའི་གི་སྙིང་སྟོབས་དེ་འདྲ་ཞིག་སྐྱེས་བྱས། ཨ་ངས་ནུས་པ་ཆུང་ཆུང་ཅིག་སྡིག་པ་ཆུང་ཆུང་ཅིག་ཡིན་ན་སྤང་གང་ཐུབ་བྱེད་གསུངས་འདུག་ག་དགེ་བ་ཆུང་ཆུང་ཅིག་ཡིན་ན་སྒྲུབ་གང་ཐུབ་བྱེད་ཟེར་བ་དེ་ནང་བཞིན་སོ་སོ་དགེ་བ་ཆུང་ཆུང་ཅིག་ཡིན་བསམ་དེ་ཉམས་མ་གནང་བ་བྱས། དགེ་བ་ཆེན་པོ་ཅིག་ཡིན་བསམ་སེམས་ཤུགས་དེ་ཡོད་བྱས་ནས་ཨ་ནི་ལས་ཀ་དེ་བྱེད་དང་། ཁྱེད་རང་གི་ཐོག་ནས་བྱས་པ་ཡིན་ན་ལས་དེ་དགེ་བ་རེད། སྟོབས་ཆེན་པོ་རེད། དེ་མི་རིགས་འདི་ལ་མཐུན་སྒྲིལ་བཟོ་གི་ཡོད་རེད། མི་རིགས་འདི་ལ་ཞི་བདེ་བཟོ་གི་ཡོད་རེད། བོད་ས་ཁུལ་གྱི་ཞི་བདེ་དང་ལྷིང་འཇགས་ཀྱི་དོན་དག་ལ་ལས་ཀ་སྒྲུབ་ཀྱི་ཡོད་རེད། ངས་ལྟ་ན་ཡག་པོ་ཞེ་པོ་རེད། སྤྱིར་བཏང་མི་ཟེར་ཡ་དེ་མཐུན་སྒྲིལ་ཟེར་ཡ་དང་ཞི་བདེ་བརྟན་ལྷིང་ཟེར་ཡ་དེ་ཡོང་གི་ཡོད་རེད། མི་ཚང་མ་སེམས་བཟང་པོ་བྱེད་དང་མི་ཆ་ཚང་རིག་གནས་ཡག་པོ་ཞིག་ཤེས་པ་ཡིན་ན་རྩོད་པ་རྒྱག་གི་ཡོད་མ་རེད། རྙོག་འཛིང་ཡོད་མ་རེད། གལ་གལ་ཡོད་མ་རེད། དེའི་ཐོག་ནས་ངས་ཁྱེད་རང་དངོས་འབྲེལ་དྲང་འབྲེལ་ང་ཚོ་ད་མི་རིགས་ཀྱི་མཐུན་སྒྲིལ་ཐོག་ལ་ཡིན་ན་ཤུགས་སྣོན་ཧ་ཅང་ཆེན་པོ་བརྒྱབ་པ་མ་ཚད། མི་རིགས་ཀྱི་རིག་གནས་དང་སྲོལ་རྒྱུན་གྱི་ཉམས་ས་དེ་ཚོ་མར་དར་སྤེལ་གྱི་ཐོག་ལ་ཤུགས་སྣོན། ད་ང་ཚོ་ཤུགས་རྐྱེན་ཡག་པོ་དཔེ་མི་སྲིད་པ་ཐེབས་ཤག་འདི་ལ་ཁྱེད་རང་སེམས་ཤུགས་མ་ཆག་པ་བྱས། ཨ་ནི་ག་རེ་ཟ། ད་དཀའ་ངལ་རྒྱག་ཡོང་ནས་མ་དགའ་ནས་10་20་ཡོད་རེད། དེ་ཁག་ཡོད་མ་རེད། ལགས་སོ། དེ་ལ་བཟོད་པ་གང་ཐུབ་བྱས། ཨ་ནི་ཁྱེད་རང་ཚོ་ད་རིང་གི་ཐོག་ནས་ཨ་ནི་དངོས་འབྲེལ་དྲང་འབྲེལ་རྒྱབ་སྐྱོར་གང་མང་ཅིག་གནང་རོགས་དང་། ཨ་ནི་ང་ཚོ་སློབ་གྲྭ་ཆེན་མོ་ང་དང་ང་འདྲ་པོ་གི་ལོ་ཚོད་ཡོད་རེད་བ། དེ་ནང་བཞིན་ཚོས་ཀྱང་ཨ་ནི་ང་ཚོ་ཡེ་པ་ལ་ལ་རེད་བ། རེད། ཁྱེད་རང་ཡེ་པ་རེད་བ། རེད། ཡེ་པ་ལ་ལ་རོགས་སྐྱོར་དང་ང་ཚོ་རྒྱབ་སྐྱོར་རོགས་སྐྱོར་གལ་བྱེད་མ་ཐུབ་ནས་རྒྱབ་སྐྱོར་དེ་གང་ཐུབ་ཅི་ཐུབ་ཅིག་བྱེད་ཐུབ་ཡག་གི་རེ་ཞུ་དང་སྨོན་ལམ་ཞུ་ཡག་ཡིན། ང་ཚོ་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོའི་གི་ད་ང་ཚོའི་ཡིག་གཟུགས་ཀྱི་རྟེན་གཞི་གི་སྤུ་གུ་ཆ་ཚང་གི་ཁྱེད་རང་ལ་རྒྱབ་སྐྱོར་100%ཡིན། སྤུ་གུ་200ལྷག་ཙམ་ཡོད་རེད། དེ་ཆ་ཚང་གི་རྒྱབ་སྐྱོར་ཡིན། ཨ་ནི་ངས་སྤྱིར་བཏང་ཁྱེད་རང་གི་ཐད་གཏོང་འདི་ངས་ང་ཚོའི་ཚོགས་པའི་ནང་ལ་བསྐུར་གི་ཡོད། ཁོ་རང་ཚོ་ལྟ་གི་འདུག་ཧ་ལས་པ་ཡག་པོ་རེད་ཤག་དངོས་འབྲེལ་དྲང་འབྲེལ་ང་རང་ཡིན་ན་སེམས་དགའ། ད་རིང་དེ་ཁྱེད་རང་མཐོང་བ་འདི་མཇལ་བ་འདི་དངོས་འབྲེལ་དྲང་འབྲེལ་རྟེན་འབྲེལ་བཟང་པོ་ཞེ་པོ་བྱུང་སོང་། ང་ད་རིང་གཞི་ནས་དེ་ཡོང་བ་ཡིན། ཨ་ནི་འདི་མཐོང་ཡག་དེ་དངོས་འབྲེལ་དྲང་འབྲེལ་རྟེན་འབྲེལ་ཡག་པོ་བྱས། ཨ་ནི་སེམས་བཟང་པོ་ཅིག་ཡག་པོ་ཞེ་པོ་བྱུང་སོང་། ཡ་བསྡད་དགོས་ཞིག་འདུག་ཡ་ཡ་ཁ་དྲོ། སྐུ་ཚེ་དྲག་དགོས། ད་ནི་མཉམ་པོ་ཡིན། མཉམ་དུ་ཡིན། མཉམ་པོ་ཡིན། ཁ་ལག་མཉམ་ཟོས་ན་འགྲིག་གི་རེད་ལ། འགྲིག་མ་རེད། འགྲིག་མ་རེད། དེ་ནི་ག་རེ་ཡིན་ན། རྩེད་མོ་ལབ་གི་ཡིན། ཡ་ང་ཚོ་མི་རེ་ལ་དྲི་བ་ལྔ་རེ་འདྲི་རེད་དང་པོ། ཨོ་རེད། ཨོ་ཡ། མི་རེ་དྲི་བ་ལྔ་རེ་འདྲི་ཡོང་། ངས་ལས་སླ་བོ་དེ་འདྲ་འདྲི་ཡོང་། དང་པོ་ངས་འདི་འདྲི་ཡོང་རེད། རྒན་ཁོང་རྣམ་པ་ཚོ། དེ་ལ་བོད་སྐད་ག་རེ་ལབ་གི་རེད། ཁྱེད་ལ་འདྲི། ཁ་པར། ཁ་པར། ལག་ཐོགས་ཁ་པར་ཟེར་ན་འགྲིག་གི་རེད་བ། ཡ་དེ་ནི་རྒན་ཁྱེད་ཡིན་གོ། འདི་མི་འདུག་བ་རྒན། དེ་ནི་དམར་པོ་ཀོན་ཀྲུ་ཟེར་ན་གཅིག་མི་འདུག་བ། དེ་ལ་བོད་སྐད་ག་རེ་ལབ་གི་རེད། ཨ་ལ། ཀོན་ཀྲུ་ལ་བོད་སྐད་ག་རེ་ལབ་གི་རེད་ལ། དགའ་རྟགས། དགའ་རྟགས། རེད། དགའ་རྟགས་སྡུག་རྟགས་ཤེས་གི་མ་རེད། རྩེད་མོ་ལབ་གི། རྒན་ཁྱེད་ཧ་གོ་གི་ཡོད་ལ། ཀོན་ཀྲུ་ཟེར་ན་བོད་སྐད་ག་རེ་ལབ་གི། དུག་ཁ། ཀོན་ཀྲུ་ཟེར་ན་དུག་ཁུ་རེད། ཨོ་ཏག་ཏག་རེད། དངོས་གནས་དྲང་གནས་རེད་ལ། ཡ་དེ་ནི་རྒན་ཁྱེད་ཡིན་རེད། ད་ཁྱེད་འགྲིག་མ་སོང་བ། ཁོང་གཉིས་དྲི་བ་རེ་རེ་རེད། ཚ་དེ་ཡང་ཆ་ཁྱེད་ཅིག་འདྲི་ཡོང་རེད། ཙོ་ཕིང་ཟེར་ནས་བོད་སྐད་ག་རེ་ལབ་གི་རེད། ང་། ཙོ་ཕིང་། ང་ལ་དེ་འདྲ་མང་པོ་ཅིག་འདུག་བ། དེ་ནི་སྐོར་ཡ། ཨོ་ད་ག་རེད་ལ། ཡ་དེ་ནི་རྒན་ཁྱེད་ཡིན་རེད། དེ་ནི་ཡང་མི་རེ་རེ་གཉིས་རེ་གི་ཡི་གེ་བཙོག་པོ་རྒྱག་ཡོང་། ཨེ་ལ་ཅིག་གསུང་རོགས་བྱེད་ད། ཨ་ལ། ངོ་ཚ་ཡ་མེད་བ་ལ། ཡ་མི་ཤེས་མི་ཤེས་ན་གལ་ཡོད་མ་རེད། མཉམ་དུ་སློབ་སྦྱོང་བཟོ་རེད། རྒན་ཁྱེད། སུབ་རྒྱུ་སུབ། སུབ་རྒྱུ་ཨེ། འཕུར་རྒྱུ་མེད་ན་ཁྱེད། མ་སུབ་པ་ཟེར་འགྲིག་རེད། འགྲིག་གི་རེད། ཁྱེད་གཉིས་སུབ་སུབ་ཟེར་ནས་ལབ་སོང་བ་མཉམ་པོ་འགྲིག་སོང་བ་རེད། དེ་ཡིན་དུས་གོ་བརྡ་འཁྲུག་སོང་གི་རེད་བ། ང་ག་ཡང་གོ་མྱོང་ཡོད། སུབ་ཟེར་ནས་ཡང་ནོར་ཟེར་ནས་ཆགས་རེད་བ། ད་ང་གི་འདིའི་ནང་ལོགས་ང་ཚོ་མི་རེ་རེ་གཉིས་རེ་གི་ལབ་བསྡད་པ་ཙམ་མ་ཡིན་པ་མི་མང་པོ་ཅིག་མ་རོགས་སྤྲད་རེད། ཐད་གཏོང་བཟོ་བྱེད་གི་མི་འདུག་ཕ་སང་སང་ཅིག་བཟོ་འགྲོ་རོགས་ཅིག་བཀའ་དྲིན་ཆེ། ཁྱེད་རྣམ་པ་རྒན་རྣམ་པ་ཚོ་སྐོར་བ་ཡག་པོ་རྒྱབ་ཤོག་ཨོ་ཡ། འདི་ཧེ་མི་དང་ཟེར་ནས་མིང་ཐོ་ནག་པོ་ཟེར་གི་འདུག་བ། ང་ཚོ་མདོ་དབུས་ཁམས་གསུམ་གཅིག་གྱུར་གྱི་ཡི་གེ་སྦྱོར་ཚར་དུས་མིང་ཐོ་ནག་པོ་ཟེར་གི་འདུག་དེ་ང་ཚོ་400་གི་སྒོ་ནས་འགྲོ་བ་རེད། ཡ། མིང་ཐོ་ནག་པོ་ཟེར་ཚང་མ་དེ་རིང་ནས་བཟུང་སྟེ་མིང་ཐོ་ནག་པོ་ཟེར་རེད། ཡ། དེ་ཁམས་པ་ནས་མཁས་པ་གི་བརྩམས་ཡོང་རྒྱུ་མ་རེད། དབུས་གཙང་ནས་མཁས་པ་གི་བརྩམས་ཡོང་རྒྱུ་མ་རེད། ཨ་མདོ་ནས་མཁས་པ་གི་བརྩམས་ཡོང་རྒྱུ་མ་རེད། མདོ་དབུས་ཁམས་གསུམ་གཅིག་སྒྲིལ་ཟེར་ནས་བརྩམས་ཡོང་རྒྱུ་ཅིག་རེད་བ། རེད་རེད། དེ་ཡིན་དུས་ང་ཚོ་གི་དེ་ལ་དང་ལེན་བཟོ་ནས་ཚང་མ་གི་བེད་སྤྱོད་བཏང་ཐུབ་ན་གོ་བརྡ་འཕྲོད་འགྲོ་གི་རེད་བ། བརྒྱ་ཆ་100་ཐམ་པ་གི་འཕྲོད་འགྲོ་གི་རེད། སྐད་རིགས་གཅིག་པ་རེད། དེ་ནས་གོ་བརྡ་མ་འཕྲོད་ཟེར་ན་ག་བ་ཡོད་རེད་རེད། རེད། ཡ། དེ་ནས་ངས་མི་མང་པོ་དེ་ཕ་ཚིག་སང་སང་བཟོ་འགྲོ་རོགས་ཅིག་བཀའ་དྲིན་ཆེ། སྐུ་ཚེ་རིང་། ཁྱེད་རྣམ་པ་ཚོ་ཐད་གཏོང་བཟོ་བྱེད་གི་མི་འདུག་ཨོ་རེད། དེ་ང་ཚོ་ཡུན་རིང་པོ་འགྲོ་ཐུབ་གི་མ་རེད་བ། བཀའ་དྲིན་ཆེ། ཁྱེད་རྣམ་པ་ཚང་མ་ལོ་དཀའ་ལས་ཁག་སོང་། ཡ་ཨོ། དེ་ནས་ཡར་སང་སང་འདྲ་བཟོ་འགྲོ་རོགས་ཅིག་ཡ། ད་རྒན་ཁོང་རྣམ་པ་ཚོ་ལ་ཁྱེད་དྲི་བ་ལྟ་རེད་དེ། དྲི་བ་གཉིས། གཉིས་རེད་བ། ཁྱེད། གཉིས་རེད་བ། གཉིས་ཁྱེད། ཨོ་གཅིག་རེད་བ། ཨོ་ལགས་སོ་ལགས་སོ། ཡ་ཡ་ད་ཅུང་ཡོད་མ་རེད་ལ། ད་ག་ལེ་དེ་ནས། ཨ་ཡོ་དེ་འདྲ། ཡ། ཨོ་ད་ངས་འདྲ་ཡོང་རེད། གྲ་སྒྲིག་ཚར་སོང་ར། དེ་ནས་འདི་ཝང་ཧོང་ཟེར་ནས་གཅིག་མི་འདུག་བ། འདི་ནས་ཝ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 ་ཟེར་ནས་གཅིག་མི་འདུག་བ། དེ་འདྲ་ཅིག་དེ་ལ་བོད་སྐད་ག་རེ་ལབ་གི་རེད། ཝང་ཧོང་། ཨ་ལ། གཅིག་གསུང་རོགས་གྱིས་ད། མི་ཤེས་ན་མི་ཤེས་ཟེར། ནམ་རྒྱུན་ག་རེ་ལབ་གི་ཡོད། ཝང་ཧོང་ཨེ། ཡ་རྒྱ་གི་ཡག་པོ་ཤེས། ཡ་ཁྱེད་རྣམ་པ་ཚོ་སང་སང་བཟོ་འགྲོ་རོགས། སང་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 ། ཁྱེད། དྲ་དཔོན། དྲ་དཔོན་རེད་བ། ཁྱེད། དྲ་དཔོན་རེད། དྲ་དཔོན་རེད། ཡ་ཚང་མ་དྲ་དཔོན་རྐྱང་རྐྱང་ཡིན་ཟེར། རྩེད་མོ་ལབ་གི། རྩེད་མོ་ལབ་གི་ཡིན་རེད། རྩེད་མོ་ཁ་མཚར་གཏམ་གྱི་རྒྱན་རེད་བ། རེད་རེད་རེད། མེ་ཏོག་སེར་ཆེན་སྤང་གི་རྒྱན་རེད། རེད། ང་ཚོ་རྩེད་མོ་ཡང་ཅིག་ག་རེ་རེད། ཏོག་ཙི་ཏོག་ཙི་ལབ་ནས་ཡག་པོ་ཡོད་རེད་བ། དྲང་མོ་བཤད་ན། དེ་མ་གཏོགས་གཉིད་ཤོར་འགྲོ་གི་འདུག་བ། རེད། ཡ། དེ་ནས་ག་ལེ་ག་ལེ་ལབ་རེད། ད་ཁོང་གཉིས་དྲི་བ་གསུམ་གསུམ་འདྲ་སོང་བ། དྲང་མོ་བཤད་ན་གཉིས་ཀ་ཆ་ལབ་སོང་བ། ཧོང་ཧོང་དྲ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 ་ཟེར་གི་འདུག་ཨ་རེ། ཡ། ད་ཁྱེད་ལ་དྲི་བ་ད་དུང་བཞི་ཡོད་རེད་བ། དྲི་བ་ངས་སླ་པོ་ཅིག་འདྲི་ཡོང་རེད། ནམ་རྒྱུན་བེད་སྤྱོད་བཏང་ཆེ་དྲགས་ཅིག་འདྲི་ཡོང་རེད། ག་རེ་སྐོར་འདྲི་དགོས། ཁྱེད་གསུང་ཤོག་ད་ངས་འདྲི་ཡོང་། གནད་འགག་ཡོད། ད་ནམ་རྒྱུན་གཙོ་ཆེ་ཤུགས་རྒྱག་དགོས་རེད་བ། ད་དེ་རིང་མི་ས་དེ་ད་ཐོན་ཚར་གྱི་ཡང་ཅིག་མ་ཤེས་ན་ཡང་དེ་རེད་བ། སློབ་སྦྱོང་བཟོ་དེ་ཡོད་རེད་བ། དེ་ཡིན་དུས་དཔེ་རེད། དཔེ་རྩེ་གྲ་རེད། མི་མང་པོ་དེ་ན་རོགས་ཚ་དེ་ཐད་གཏོང་བཟོ་བྱེད་གི་མི་འདུག་དགའ་ཤོག་ཚེ་རིང་སྐུ་ཚེ་རིང་། ཡ། ག་རེ་སྐོར་འདྲི་དགོས་ཁྱེད། དཔེར་ན་སིལ་ཏོག་རེ་ཟ་བྲིས་ཡོད་ཟེར་ག་འདྲ། ཡང་ན་དེའི་སྐོར་ནས་དེ་ཚོ་བྲིས་ཡོད་ཟེར་ག་འདྲ། ཚོ་སོ་སོ་ལབ་ཤོག་ད་ངས་འདྲི་ཡོང་། ཤིང་ཏོག་རེད། ཤིང་ཏོག་རེད། ཡ་དེ་ནི་ངས་འདྲི་ཡོང་རེད། 西瓜 བོད་སྐད་ག་རེ་ལབ་གི་རེད། 西瓜། 西瓜། འོ་དཔེ་མི་སྲིད་པ་ཡག་པོ་འདུག་ཡ་དེ་ནི་苹果། ཀུ་ཤུ། ཀུ་ཤུ་ཨེ། ཡ་རྒན་ཁོང་ད་དྲི་བ་གསུམ་ཐམ་པ་འདྲི་སོང་རོ། ད་དྲི་བ་གཉིས་མ་གཏོགས་ཡོང་མ་རེད། 水果 ཟེར་ན་བོད་སྐད་ག་རེ་ལབ་གི་རེད། 水果 ཟེར་ན། ད་ལྟ། ཀུ་ཤུ་རེད། ཨོ་ཨ། ག་རེ་ཟེར། ཤིང་ཏོག་ཤིང་ཏོག་རེད་ཟ་ཨེ། ད་ག་རེད་ལ། 橘子། ཚ་ལ་མ། ཨོ་ཡ་འདྲི་སོང་། ཡ་ད་རྒན། ཤེས་ཀྱི་རེད་བ། ཁྱེད་ཡག་པོ་ཤེས་ཀྱི་རེད་བ། ད། ད་ཁྱེད་འདྲི་ན་ཤེས་གི་ད། ཤེས་གི་ད་ཨེ། ལགས་སོ་ལགས་སོ། ཡ་ད་ངས་དང་པོ་སིལ་ཏོག་རིགས་ཙམ་འདྲི་ཡོང་རེད་ཁྱེད་ལ་ཡང་། གཅིག་གི་མི་འདུག་ཨོ་དེ་ནི་སྐོར་བ་ལ་ཡག་པོ་ཅིག་འགྲོ་རོགས་གྱིས། ཆ་ཚང་ལོ། ཐད་གཏོང་བཟོ་གཅིག་གི་མི་འདུག་ཡ་གཅིག་པོ་གི་སྐུ་ཚེ་རེད། ཐད་གཏོང་བཟོ་གཅིག་གི་མི་འདུག་ཨོ་རེད། འདི་ནི་ང་ཚོ་མི་སང་སང་གི་མི་མང་པོ་རེད་ཚ་དེ་ཐད་གཏོང་བཟོ་གཅིག་གི་མ་རེད་བ། ཡ། དེ་ནི་རྒན་ཁྱེད་ལ་ངས་དྲི་བ་སླ་པོ་འདྲི། བི་སི་ཁི་ན། ཨོ་དེ་ཟེར་ན་འགྲིག་གི་རེད། ཁོ་ཁོ་ཁི་ན་ཟེར་ན་ཡང་འགྲིག་གི་རེད་བ། ཨོ་ཡ་དེ་ནས་ཧྥན་ཏེ། ཟ་ཁང་། ཟ་ཁང་རེད་བ། ཉུ་རུ་མེ། ཉུ་རུ་མེ། ཅ་རང་དང་པོ་ང་ཚོ་གི་པད་མ་དབང་ཆེན་བོད་ཀྱི་ཁེ་ལས་བ་ཆེན་མོ། པད་མ་དབང་ཆེན་མཐོང་འདུག་ང་ཐད་གཏོང་ནང་ལོགས་ལ། ཁོང་ལ་རྒྱབ་སྐྱོར་མང་པོ་ཅིག་བཟོ་དགོས་ཀྱི་རེད་བ། ང་ཚོ་བོད་ཡིན་ན་ད་ཁོང་ལ་རྒྱབ་སྐྱོར་ཡག་པོ་བཟོ་རྒྱུ་དེ་གལ་ཆེན་པོ་རེད། ཡ། སུ་ཤ་ཐུག་པ། སྐམ་ཤ་ཐུག་པ་ཟེར་ན་འགྲིག་གི་རེད་བ། ཡ་ད་རྒན་ཁོང་ཅིག་འདྲི་བ་རེད་ལ། ཡ་དེ་ནས་ཁྱེད་རྣམ་པ་ཚོས་ཅ་རང་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་ཅིག་བཟོ་རོགས་གྱིས། ཡ། རྒན་ཁོང་ལ་ཚ་པོ་ཅིག་འདྲི་ཡོང་རེད། དེ་ཧྥང་པན་མེན་ཟེར་ནི་ཅིག་མི་འདུག་བ། དེ་ལ་བོད་སྐད་ག་རེ་ལབ་པ་རེད། སྟབས་བདེ་ཐུག་པ། སྟབས་བདེ་ཐུག་པ་རེད། ལགས་སོ་ལགས་སོ། ཡ། དེ་ནས་ད་རྒན་ཁོང་ལ་ངས་དྲི་བ་ད་ལྟ་སྐོར་དེ་ཚོ་སྐོར་ནས་འདྲི་ཡོང་རེད། ཡ། དེ་ཚ་ག་རེ་ཟེར་གི་རེད་བོད་སྐད་ལ། དགའ་རྟགས། དགའ་རྟགས་རེད་བ། ཞའོ་ཤིན་ཤིན་ཟེར་ནས་མང་པོ་ཅིག་གིས་གནང་འདུག་བ། དེ་ལ། སྙིང་རྟགས་དམར་པོ། སྙིང་རྟགས་དམར་པོ་ཨེ། འདི་ལ་ཡན་ཅི། མིག་ཤེལ་ནག་པོ་ཟེར་བ་རེད། མིག་ཤེལ་ནག་པོ་ཨེ། ལགས་སོ་ལགས་སོ། ཡ་དེ་ནས་རྒན་ཁོང་ལ་ད་དྲི་བ་གཉིས་མ་གཏོགས་ཡོད་མ་རེད་བ། དྲི་བ་གཉིས་ལ་ཡང་ཡང་བསྐྱར་ཅིག་འདྲི་རེད་ལ། ཡ་ཡ། རིན་ཆེན་ཟེར་ནས་བོད་སྐད་ག་རེ་ལབ་དགོས་རེད། རིན་ཆེན་ཟེར། རིན་ཆེན་ཟེར་ན། བཀའ་དྲིན་ཆེ། བཀའ་དྲིན་ཆེ། ཆ་ཚང་ལོ་བཀའ་དྲིན་ཆེ། ད་ཅ་རང་དང་པོ་གཉིས་པ་ལ་ཅིག་ཚང་མ་གི་དོ་ཁུར་བཟོ་རོགས་གྱིས། ཨ་ལ། མི་འབོར་ཟེར་བ་རེད། འགྲིག་གི་རེད། མི་གྲངས་ཟེར་ན་ཡང་འགྲིག་གི་རེད་བ། མི་འབོར་ཟེར་ན། ལགས་སོ་ལགས་སོ། བཀའ་དྲིན་ཆེ། ཡ་དེ་ནས་རྒན་ཁོང་ད་དྲི་བ་རྗེས་མ་ཅིག་འདྲི་རེད་ལ། ཡ་ཡ་ཡ། ཡ། དེ་ལེ་མེན་ཟེར་ནས་ཅིག་མི་འདུག་བ། དེ་ལ་བོད་སྐད་ག་རེ་ལབ་དགོས་རེད། ལེ་མེན། ཆག་ཐུག་ཟེར་བ་རེད། འགྲིག་གི་རེད། འགྲིག་གི་རེད། བོད་སྐད་ལབ་སོང་། ཡ་ཁོང་རྣམ་པ་ཚོར་ཇ་རེ་རེ་སྤྲོད་རྒྱུ། ཇ་རེ་རེ། ཡ་ཡ། ཁྱེད་སྤྲད་སོང་ལ། ལགས་སོ། ཨོ་ཡ། ཨོ་ཡ་སྐུ་ཚེ་རིང་ཨ། ཡ་དེ་ནས་ཚེ་རིང་། ཡ་ཡ། ཤུགས་རྒྱག་རྒྱུ་རེད། ཡ་ཡ། བཀའ་དྲིན་ཆེ། དངོས་གནས་དྲང་གནས་ཚང་མ་བྱ་བ་ལམ་འགྲོ་ཡོང་དགོས་ཟེར་ད་བར་ཆད་སེལ་དགོས་རེད་བ། ད་ཡག་པོ་ཅིག་གསུངས་ཤག་བཀའ་དྲིན་ཆེ། ཨེ་རེད། ཡ་དེ་ནས་ཁྱེད་ལ་བསམ་ཚུལ་གསུང་ཡག་ཡོད། དེ་ནས་གཞན་དག་ངས་དྲི་བ་མི་འདྲི་རེད། དེ་རིང་ཡག་པོ་གསུངས་སོང་། རྗེས་མ་གོ་སྐབས་ཡོད་ན་ནམ་རྒྱུན་ང་ཚོ་མཉམ་དུ་སློབ་སྦྱོང་བཟོ། ཕ་གི་མ་ཡིན་ཟེར་ན་ད་སྣང་ཆུང་ང་ཉན་ནི་མ་རེད་བ། གཙོ་ཆེ་ད་ཅིག་ཡར་མཐོ་ས་འདྲ་ལ་དོ་སྣང་བྱེད་དགོས་རེད་བ། ཡོད་ཡོད། ཡ་བསམ་ཚུལ་གསུང་ཡག་ཡོད་ལ། བསམ་ཚུལ་ག་ས་མི་ལྟ། མེད། ཡ་སེམས་ཚོར་གས་ཅིག་གསུང་ཡ་མེད་ཟེར། ཡ་དེ་ནས།